ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་ད་རེས་འདིར་ཀོ་སི་མོ་བོད་ཀྱི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཙམ་པ། ད་ད་རེས་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་གྱིན་པ་དེ་ག་རེ་རེད་ཟེར་དུས་ཙམ་པ། ད་ཨ་མི་རི་ཀ་གི་ཕོ་བྲང་དཀར་པོ་གི་ཉེ་ས་ལ་མེ་མདའ་བརྒྱབ་པའི་གི་དོན་རྐྱེན་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཛ་དྲག་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ད་རེས་ཕྱི་ཟླ་11གི་ཚེས་པ་27ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། ཁ་སང་ཕྱི་ཟླ་11གི་ཚེས་པ་26ཉིན་མོ་དེ་ལ་ཨ་མི་རི་ཀ་གི་ཕོ་བྲང་དཀར་པོ་གི་ཉེ་ས་ལ་མེ་མདའ་བརྒྱབ་པའི་དོན་རྐྱེན་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ཤག་དེ་ཡིན་ཙམ་པ་ད་རེས་ཀྱི་མེ་མདའ་བརྒྱབ་པའི་གི་དོན་རྐྱེན་དེ་འདྲ་ཡིན་ན། ཨ་མི་རི་ཀ་གི་ད་གནད་འགག་ཆེ་ཤོས་ཀྱི་རྒྱལ་ཁབ་ཀྱི་གནད་འགག་ཆེ་ཤོས་ཀྱི་ས་ཆ་ཟེར་གི་རེད་པ། ད་ཨ་རི་གི་ཕོ་བྲང་དཀར་པོ་ཟེར་དུས་ཙམ་པ་ད་རྒྱལ་ཁབ་ཀྱི་འཛིན་སྐྱོང་ཡོད་ན་མེད་ན་གཙོ་བོ་ས་ཆ་རེད་ན་ལས་མི་རེད། དེ་ཡིན་ཙམ་པ་ད་དེ་ནང་ལ་ཨ་ནི་མེ་མདའ་གི་དོན་རྐྱེན། མེ་མདའ་བརྒྱབ་པའི་གི་དོན་རྐྱེན་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཆགས་པ་དང་། དེ་འདྲ་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་གི་ཕོ་བྲང་དཀར་པོ་ནས་ཚུར་བརྩིས་པ་ཡིན་ན། ཨ་ནི་ཁང་པ་ཁང་ས་ཅན་དེ་འདྲ་ཁ་ཤས་མ་གཏོགས་མེད་སའི་གི་ས་ཆ་དེ་འདྲ་གི་ཉེ་འགྲམ་ལ་ཨ་ནི་ཅིག་མེ་མདའ་གི་དོན་རྐྱེན་བྱུང་ཡོད་པ་ཟེར་གི་རེད་པ། མེ་མདའ་བརྒྱབ་པའི་གི་དོན་རྐྱེན་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙམ་པ་ཡོངས་གྲགས་ཀྱི་ཐོག་ནས་བཤད་ན། དེ་ད་ལྟ་ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ལ་ཡ་འདིའི་གི་ཨ་མི་རི་ཀ་གི་ཕོ་བྲང་དཀར་པོ་ཡོངས་གྲགས་ཀྱི་ཐོག་ནས་བཤད་བསྡད་པའི་གི་ཨ་མི་རི་ཀ་གི་ད་ཆི་ཟེར་གི་རེད་གོ། ཅིག་ཁོ་རང་ཚོ་གི་རྒྱལ་ཁབ་ཀྱི་སྟོབས་ཤུགས་ཡོད་ན་མེད་ན་གི་ལྟེ་གནས། ཡང་ན་སྤྱི་ཁྱབ་ལས་ཁུངས་ཟེར་ཡ་ཅིག་ཡོད་རེད་པ། US Power Headquarters ལོ་ན། ད་དེ་གི་ཉེ་འགྲམ་ལ་བྱུང་ཡོད་པའི་གི་གནས་ཚུལ་ཅིག་ཡིན་དུས། གནས་ཚུལ་དེ་ཨ་ནི་ཅིག་ས་ཆ་གཞན་པ་ལ་བྱུང་བའི་གི་གནས་ཚུལ་དང་མ་འདྲ་བ་གི། ད་རྒྱལ་ཁབ་ཀྱི་ཡོད་ན་མེད་ན་གི་ས་ཆ་གི་འདི་འདྲའི་གི་ས་ཁུལ་ཅིག་ལ་མེ་མདའ་གི་དོན་རྐྱེན་བྱུང་རྒྱུ་དེ་འདྲ་ཡིན་ན། ཧ་ལས་པ་གི་ཉེན་ཁ་ཆེན་པོ་ཅིག་དང་། ཨ་ནི་ཛ་དྲག་ཅན་ཅིག་གྱུར་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་མེ་མདའ་བརྒྱབ་པའི་གི་དོན་རྐྱེན་འདི་གི་འོག་ནས་དེ་ནང་ལ་ཡོད་པའི་གི་ཨ་མི་རི་ཀ་གི་ཕོ་བྲང་དཀར་པོ་གི་ཉེ་འགྲམ་ལ་ད་སྲུང་བྱ་བྱེད་མཁན། རྒྱལ་ཁབ་ཀྱི་སྲུང་བྱ་བྱེད་མཁན་གྱི་ད་དམག་མི་དེ་འདྲ་ཡོད་རེད་པ། National Guard ལོ་ནས། ད་དེ་འདྲ་ཡིན་ན་དེ་གཉིས་འདྲ་ཡིན་ན་གཙོ་བོ་ཆི་ཟེར་གི་རེད་གོ། ཅིག་འདི་ནི་ད་ལྟ་ཨ་མི་རི་ཀ་གི་མངའ་སྡེ་ཝར་ཇི་ནི་ཡ་ལོ་ཡ་ཅིག་མི་དེ། འོ་ད་དེའི་གི་ཆི་ཟེར་གི་རེད་གོ། ཅིག་དམིགས་བསལ་གི་ནུབ་ངོས་སུ་ལ་ཡོད་པའི་གི་ཨ་ནི་དེའི་གི་ས་ཁུལ་ནས་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་ཤག་དེ་ཡིན་ཙམ་པ་ད་དེ་འདྲ་གི་ཨ་ནི་ཅིག་རྒྱལ་ཁབ་ཀྱི་ཉེན་སྲུང་བྱེད་མཁན་དམག་མི་དེ་འདྲ་གཉིས་ལ་ད་མེ་མདའ་བརྒྱབ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཡིན་དུས་དེ་གཉིས་འདྲ་ཡིན་ན་གཅིག་བུ་དང་གཅིག་བུ་མོ་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་ནས་ད་དེ་གཉིས་ཛ་དྲག་གི་ཐོག་ནས་ཆི་ཟེར་གི་རེད་གོ། ཅིག་སྨན་ཁང་ནང་ལོགས་བསྐྱལ་ནས་སྨན་བཅོས་ཚབས་ཆེན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་པ་ཡིན་ནའི་རྗེས་སུ་ལས་ད་ལྟ་ཝར་ཇི་ནི་ཡ་ལོ་ཡ་འདིའི་གི་མངའ་སྡེ་གི་སྤྱི་ཁྱབ་ཆི་ཟེར་གི་རེད་གོ། ཅིག་ད་གཙོ་འཛིན་ཅིག་ཡོད་རེད་པ། ཁོ་རང་གི་སྐད་ཆ་བཤད་རྒྱུ་ལྟ་བ་ཡིན་ན་དེ་གཉིས་ཀ་ད་ཅིག་སྨན་བཅོས་ཚབས་ཆེན་ཕོག་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་གྲོངས་ཟིན་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་གང་ལྟར་མེ་མདའ་གི་དོན་རྐྱེན་བྱུང་། མེ་མདའ་བརྒྱབ་པའི་གི་དོན་རྐྱེན་བྱུང་ས་དེ་འདྲ་ཡིན་ན་ཧ་ལས་པ་གི་གནད་འགག་ཆེ་བའི་གི་ཨ་མི་རི་ཀ་གི་ས་ཆ་དེ་འདྲ་ཅིག་ལ་བྱུང་ཡོད་པ་དེ་འདྲ་ཅིག་ཡིན་དུས། སྐབས་དེ་དུས་ཨ་ནི་ཅིག་ཕི་ནང་ལ་སྲུང་བྱ་བྱེད་མཁན་གཞན་པ་དེ་ཚོ་གིས་ཕར་མེ་མདའ་བརྒྱབ་ནས་ཨ་ནི་མེ་མདའ་རྒྱག་མཁན་དེ་སྨན་བཅོས་བཏང་ནས་རྗེས་ལ་འཛིན་བཟུང་བྱས། དེ་ད་ལྟ་ཡིན་ན་ད་དམིགས་བསལ་གྱི་ཆི་ཟེར་གི་རེད་གོ། འདྲི་རྩད་ཀྱི་འོག་ལ་འགྲོ་བཞིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེ་འདྲ་ཅིག་རེད་ཡོང་དུས་ད་ལྟ་བར་དུ་ལ་ད་ཆི་ཟེར་གི་རེད་གོ། ཅིག་དམིགས་བསལ་གྱི་ཤེས་རྟོགས་བྱུང་བ་ལ་གཞིགས་པ་ཡིན་ན། མེ་མདའ་རྒྱག་མཁན་དེ་འདྲ་ཡིན་ན་ཨ་ནི་སུ་རེད་འདུག་ཟེར་ཙམ་པ་ཨབ་གྷ་ནི་སི་ཐན་ལོ་ཡ་འདིའི་གི་མི་སེར་ཡིན་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་འདུག་ཤག་གཉིས་པ་དེ་འདྲ་ཡིན་ན་ཨ་ནི་ཁོ་རང་གི་མིང་ལ་འདི་རེད་ཤག་ར་མ་ནུ་ལ་ལ་ཁང་བ་ལ་ལོ་ནས་དེ་འདྲའི་གི་མིང་ཅིག་རེད་འདུག་ཤག་ཨ་ནི་ཁོ་རང་ད་ལྟ་ལོ་29ཡིན་པའི་གི་དེ་འདྲའི་གི་གནས་ཚུལ་འདུག་དེའི་དང་མཉམ་དུ་ལ་ཁོ་ཨ་མི་རི་ཀ་ནང་སླེབས་པའི་གི་དུས་ཚོད་ཐོག་མ་འདྲ་དེ་ག་དུས་རེད་འདུག་ཟེར་དུས་ཙམ་པ། 2021ལོ་ལ་ཨ་མི་རི་ཀ་གི་དམག་མི་དེ་ཕྱིར་འཐེན་བྱས་ནས་ཨབ་གྷ་ནི་སི་ཐན་ནང་ནས་སྐབས་དེ་དུས་ཏཱ་ལི་བན་དྲག་ཤོས་ཤོག་ཁག་གིས་ཨབ་གྷ་ནི་སི་ཐན་གྱི་ད་སྲིད་གཞུང་དེ་ཡ་ཆི་ཟེར་གི་རེད་གོ། བཙན་བཟུང་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད་ན་ལས་མི་རེད། སྐབས་དེ་དུས་ད་ཨབ་གྷ་ནི་སི་ཐན་གྱི་མི་སེར་ཧ་ཅང་གི་ཕོན་ཆེ། ད་ཡོངས་གྲགས་ཐོག་ནས་ང་ཚོ་གི་ཕལ་ཆེར་ཤེས་རྒྱུ་གཅིག་དེ་ག་རེ་ཟེར་ཙམ་པ། སྐབས་དེ་དུས་དེ་ག་བརྙན་ཐུང་མཐོང་རྒྱུ་ཡོད་རེད། ད་དེ་གནམ་གྲུ་ཆེན་པོ་ཅིག་འཕུར་ནས་དེ་དེ་གི་ཐོག་ལའང་ད་ཨབ་གྷ་ནི་སི་ཐན་གི་མི་དེ་ཚོ་དཔེ་འཚང་ཁ་བརྒྱབ་ནས་གནམ་གྲུ་རྒྱུག་བཞིན་པའི་སྒང་ལ་རྦད་དེ་མི་དེ་ཚོ་གནམ་གྲུ་གི་ཐོག་འཇགས་ཐོག་བཏང་ནས་རྦད་དེ་དེ་འདྲ་བྱས་བསྡད་ས་གི་གནས་ཚུལ་ཅིག་ཡོད་རེད། ད་དེ་ཧ་ལས་པ་གི་འཛམ་གླིང་ནང་ལོགས་ལ་ཆི་ཟེར་གི་རེད་གོ། ཅིག་ད་ཁྱབ་བརྡལ་དྲག་མོ་ཅིག་སོང་བའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་སྐབས་དེ་དུས་ཨ་མི་རི་ཀ་གི་དམག་མི་དེ་ཨབ་གྷ་ནི་སི་ཐན་ནང་ཚུར་ཕྱིར་འཐེན་བྱས་ནས་ཨ་ནི་ཨབ་གྷ་ནི་སི་ཐན་གི་མི་སེར་མང་པོ་ཅིག་ཏཱ་ལི་བན་གི་དྲག་ཤོས་དམག་དཔུང་འོག་ལ་མྱངས་འོང་དུས་ཁོང་ཚོ་ཡིན་ན་ད་གནམ་གྲུ་དེ་འདྲ་ཅིག་ཚུར་སླེབས་འོང་དུས་གཙོ་བོ་དེ་ཨབ་གྷ་ནི་སི་ཐན་གི་མི་སེར་མང་པོ་ཅིག་འཁོར་འོང་དུས་ད་དེའི་ནང་ལོགས་ལ་མ་ཤོང་ན་ཡང་མེད་ཡ་འཚང་ཁ་བརྒྱབ་ནས་ད་དེ་འདྲ་གི་བརྙན་ཐུང་ཅིག་རེད་བསྡད་པ་གི་གནས་ཚུལ་མི་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་གཙོ་བོ་དེ་ཌོ་ནལ་ཊམ་ཕུ་སྐབས་སུ་ལ་ད་ཚུར་ཕྱིར་འཐེན་བྱེད་རྒྱུ་དེ་འགོ་བཙུགས་པའི་གི་དེ་འདྲ་གི་གནས་ཚུལ་རེད། ཨ་ནི་ཚུར་འཐེན་ཚར་ནས་རྗེས་ལ་ཨབ་གྷ་ནི་སི་ཐན་གི་མི་སེར་དེ་ཚོ་ ཨ་མི་རི་ཀ་ནང་ཡོང་ཆོག་ཡ་བཟོ་རྒྱུ་དེ་ཨ་མི་རི་ཀ་གི་སྲིད་འཛིན་ཇོ་བྷའི་ཌེན་ཡར་སླེབས་ནས་ཇོ་བྷའི་ཌེན་གྱི་སྲིད་གཞུང་གི་འོག་ནས་ཨ་ནི་ཨབ་གྷ་ནི་སི་ཐན་གྱི་མི་སེར་མང་པོ་ཞིག་ཚོ་ཆི་ཟེར་གི་རེད་གོ། ད་ཛ་དྲག་གི་གནས་སྟངས་དྲག་མོ་ཞིག་ཆགས་ཡོང་དུས་ཕི་ནང་ལ་དྲག་སྤྱོད་པ་གི་བཟུང་འགྲོ་ལེ་རེད་བ། ཏཱ་ལི་བན་གི་དེ་ཡིན་ཙམ་པ་ཚུར་ཡོང་བཅུག་ནས་ད་ལྟ་ལ་ཡོངས་གྲགས་ཀྱི་ཐོག་ནས་ཁོ་རང་ཚོ་གི་Operation Allies Welcome ལབ་ནས་དེ་འདྲའི་གཅིག་གི་དམག་གི་ལས་འགུལ་ཟེར་ན་མི་འདུག་ཡང་ན་བྱ་སྤྱོད་ལས་འགུལ་དེ་འདྲ་གཅིག་གི་འོག་ནས་ཨ་ནི་ཨབ་གྷ་ནི་སི་ཐན་གྱི་མི་མང་པོ་ཅིག་ཚུར་ཡོང་བཅུག་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་འདྲ་ཡིན་ན་2021ཕྱི་ཟླ་9པ་ནང་ལོགས་ལ་ཨ་ནི་ད་ལྟ་གི་མི་དེ་ཨ་མི་རི་ཀ་ནང་ལོགས་ནས་དེ་འདྲ་གི་བརྒྱུད་ལམ་གི་ཐོག་ནས་སླེབས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་དེ་ནས་དེ་དང་མཉམ་དུ་ཁོ་འདྲ་ཡིན་ན་ཨ་ནི་ཨ་མི་རི་ཀ་ཚུར་སླེབས་ཚར་བའི་རྗེས་ལ་ཅིག་སྦྱོང་བརྡར་སྤྲད་རྒྱུ་དང་དེ་འདྲ་བྱས་ནས་ཨ་ནི་རྗེས་ལ་ད་ཆི་ཟེར་གི་རེད་གོ། ཅིག་དམིགས་བསལ་གྱི་ཨབ་གྷ་ནི་སི་ཐན་དེ་ཚོ་ནང་ལོགས་ལ་ཆི་ཟེར་གི་རེད་གོ། དམིགས་བསལ་གྱི་རྗེས་ལ་མ་རེད་གོ། དེ་སྔོན་གྱི་ལོ་མང་པོ་རིང་ལ་ཨ་མི་རི་ཀ་དང་མཉམ་དུ་ལས་ཆི་ཟེར་གི་རེད་གོ། ད་འདི་བྱས་ནས་མཉམ་ལས་བྱས་ནས་དེ་ལོ་དུས་ཙམ་པ་ད་ཨ་མི་རི་ཀ་གི་གསང་བའི་ལས་ཁུངས་གི་འོག་ནས་ཨ་ནི་ཅིག་ཁོ་ལ་འབྲེལ་བ་བྱས་ནས་དེ་ནས་ཆི་ཟེར་གི་རེད་གོ། ཅིག་ཨབ་གྷ་ནི་སི་ཐན་གྱི་ད་སྲིད་གཞུང་གི་གནས་ཚུལ་རེད། ཕི་ནིང་གི་གནས་སྟངས་རེད། དེ་ཚོ་ཚང་མ་ད་གསང་བའི་གི་འོག་ནས་ལས་ཀ་ལས་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ལས་ཀ་བྱེད་མྱོང་ཡོད་པའི་གི་མི་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་བཤད་བསྡད་ཤག་དེ་འདྲ་ཡིན་ན་ཁོ་ལས་ཀ་ལས་རྒྱུ་དེ་ཕལ་ཆེར་ལོ་10ཙམ་ཡིན་པའི་གི་དེ་འདྲ་གི་གནས་ཚུལ་བཤད་ཡོང་དུས། དེ་འདྲ་ཡིན་ན་གཙོ་བོ་དེ་US Afghan Army ལབ་ནས་འདི་འདྲ་གི་འབྲེལ་མཐུད་པ་བྱེད་མཁན་གསང་བའི་གི་ཐོག་ནས་ཟེར་ཡ་ཅིག་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་དེའི་རྗེས་ལ་ཁོ་རང་ཡིན་ན་ད་གཙོ་བོ་དེ་ཨ་མི་རི་ཀ་གི་དམིགས་བསལ་གྱི་དམག་དཔུང་ཟེར་ཡ་ཅིག་རེད་བ། Special Force ལབ་ཡ་འདི་འདྲ་གི་ཐོག་ལ་ཡིན་ན་ཨ་ནི་འདི་ཅིག་འདུག One Unit ལབ་ཡ་ད་དེ་འདྲ་གི་ཐོག་ལ་གསང་བའི་ལས་ཁུངས་ཀྱི་དམིགས་བསལ་གྱི་སྦྱོང་བརྡར་སྤྲད་རྒྱུ་དེ་འདྲ་གི་འོག་ལ་ཁོ་རང་སྦྱོང་བརྡར་སྤྲད་མྱོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་དང་། ཨ་མི་རི་ཀ་གི་གསང་བའི་ལས་ཁུངས་ཀྱི་ཨེ་ཇེན་སི་ལབ་ཡ་ལས་ཁུངས་དེ་འདྲ་ནང་ལོགས་ལ་ཨ་ནི་ཅིག་དམིགས་བསལ་གྱི་མཉམ་ལས་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་རེད་འདུག་དེ་ཡིན་ཙམ་པ་ད་རེས་ཀྱི་མི་འདི་འདྲ་ཡིན་ན་ཨ་ནི་ཅིག་དམག་མི་གི་གསང་བའི་ལས་ཁུངས་ཤུགས་ཆེན་པོ་ལས་མཁན་གང་ལྟར་དེ་འདྲ་ཅིག་ཡིན་པ་དེ་ཡས་ཨ་ནི་ཅིག་ཨ་མི་རི་ཀ་གི་གསང་བའི་གི་ལས་ཀ་ལས་ཡ་དེ་ཚོ་གི་ཐོག་ལ་ཨ་ནི་ཅིག་རྒྱུས་མངའ་གང་འཚམ་ཡོད་པའི་གི་དེ་འདྲ་གི་མི་ཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེ་དང་འབྲེལ་བའི་གི་ཨ་མི་རི་ཀ་གི་ཡིན་ན་ད་ལྟ་ཨ་ནི་ཅིག་ས་ཁུལ་དེ་ཚོ་དང་འབྲེལ་བའི་གི་ཐོག་ལ་ལྷག་པར་དུ་ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་འབྲེལ་བའི་གི་ས་ཁུལ་དེ་ཚོ་ལ་ཨ་ནི་ཅིག་ཁོ་རང་ཚོ་གི་རྒྱལ་ཁབ་ཀྱི་ཉེན་སྲུང་བྱེད་མཁན་དམག་མི་National Guards ལབ་ཡ་དེ་འདྲ་500ཐོད་པ་ཨ་ནི་འགྲེམས་འཇོག་བྱས་པ་དང་། ད་ལྟ་ཡིན་ན་ཕི་ནང་ལ་ཆེད་དོན་དམག་མི་དེ་འདྲ་ད་གཙོ་བོ་དེ་རྒྱལ་ཁབ་ཀྱི་ཉེན་སྲུང་བྱེད་མཁན་ཟེར་གི་རེད་བ། 2400ལྷག་ཙམ་ཅིག་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཕི་ནང་ལ་ཝ་ཤིང་ཊོན་ཌི་སི་གཙོས་པའི་གི་དེ་གི་ཉེ་འཁོར་གི་ས་ཆ་ཁག་ལ་ཟེར་གི་རེད་བ། དེ་དང་མཉམ་དུ་ལ་ད་ལྟ་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕ་གིས་བཤད་སྲོལ་བྱས་པ་ཡིན་ན་ཨ་ནི་བསྐྱར་དུ་ཨབ་གྷ་ནི་སི་ཐན་ནས་སྐབས་དེ་དུས་ཡོང་བའི་གི་ད་ལྟ་ཨབ་གྷ་ནི་སི་ཐན་གི་མི་སེར་ཡིན་པ་གང་ཞིག་ལ་ཨ་མི་རི་ཀ་ལ་བསྡད་མཁན་གི་མི་སེར་དེ་ཚོ་ཚང་མ་བསྐྱར་དུ་ཨ་ནི་ཅིག་ཆི་ཟེར་གི་རེད་གོ། ཁོ་རང་ཚོ་གི་མཐོང་མཆན་ལག་ཁྱེར་ཡིན་ན་རེད། མི་གི་ལས་ཀ་བྱེད་ལུགས་ཡིན་ན་ག་རེ་ཡིན་ན་དེ་ཚོ་ཚང་མ་བསྐྱར་དུ་ཨ་ནི་ཞིབ་འཇུག་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ཌོ་ནལ་ཊམ་ཕ་བཤད་རྒྱུ་དེ་ད་རེས་ཀྱི་དྲག་རྒོལ་འདི་འདྲ་ཡིན་ན་ཧ་ལས་པ་གི་འཇིགས་སྐུལ་རིང་ལུགས་པ་གི་དྲག་རྒོལ་བྱ་སྤྱོད་ངན་པ་ཧ་ལས་པ་གི་སེམས་ཅན་དུད་འགྲོ་ནང་བཞིན་གི་ཨ་ནི་ཅིག་བྱ་སྤྱོད་ཅིག་མ་གཏོགས་གཞན་པ་གང་ཡང་མིན་ཚུལ་གི་སྐྱོན་བརྗོད་ཆེན་པོ་བྱས་ནས་འདི་ལས་སླ་པོ་རྩ་བ་ཉིད་ནས་བཞག་རྒྱུ་མེད་པའི་གི་དེ་འདྲ་གི་ཁོ་གི་ཉེན་བརྡ་བཏང་ཡོད་པའི་གི་གནས་ཚུལ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ད་ལྟ་ཨ་མི་རི་ཀ་ནང་ལོགས་ཀྱི་ད་གསང་བའི་དང་དེ་འདྲ་གི་གནད་དོན་ཅི་འདྲ་ཅིག་ན་ཞིབ་འཇུག་བྱེད་མཁན་ལྟ་སྲུང་བྱེད་མཁན་FBI ལབ་ཡ་ཁོང་ཚོ་གི་ཡིན་ན་ད་ལྟ་བར་དུ་ཞིབ་འཇུག་བརྒྱུད་རིམ་གི་ཐོག་ནས་ལྟ་འོང་དུས་ད་ལྟ་གི་མི་དེ་འདྲ་ཡིན་ན་འཛམ་གླིང་རྒྱལ་སྤྱི་ནང་ལོགས་ལ་ད་དྲག་སྤྱོད་པ་གི་ཤོག་ཁག་དེ་འདྲ་ཡོད་ལེ་མེད་ར་དེ་དང་འབྲེལ་བ་ཡོད་ཚུལ་གི་དེ་འདྲ་གི་གནས་ཚུལ་ཤེས་རྟོགས་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་དང་། ད་ལྟ་ཡིན་ན་ཞིབ་འཇུག་མུ་མཐུད་ནས་འགྲོ་བཞིན་པར་འདྲི་རྩད་ཀྱི་ཐོག་ནས་ཨ་ནི་རྗེས་ལ་ད་གནས་ཚུལ་ཆ་ཚང་འདྲ་ཅིག་རེ་ཡོང་དུས་དེ་ཚོ་ཤེས་སོང་། ད་གནས་ཚུལ་ཡོངས་རྫོགས་ཁྱབ་བསྒྲགས་གཏོང་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་རེས་ཀྱི་གནས་ཚུལ་བྱུང་ས་འདྲ་དེ་ཡིན་ན་ཨ་མི་རི་ཀ་གི་ད་ངས་གོང་དུ་ཞུས་པ་ནང་བཞིན་གྱི་ས་ཆ་ཡོད་ཡོད་མེད་མེད་ཀྱི་རྒྱལ་ཁབ་ཅིག་གི་ས་ཁུལ་དེ་འདྲ་ཅིག་ལ་བྱུང་དུས་འདིའི་གི་ཕྱོགས་གཅིག་ནས་རྒྱལ་ཁབ་ཀྱི་ས་ཆ་གནད་འགག་ཆེན་པོ་དེ་འདྲ་ཅིག་ལ་ཨ་ནི་ཉེན་སྲུང་བྱེད་མཁན་གྱི་ལྟ་སྲུང་པ་ཟེར་ན་རེད། ཡང་ན་ཁོ་རང་ཚོ་གི་འཕྲུལ་ཆས་གང་འདྲ་འདྲ་ཅིག་བཙུགས་ཡོད་ན་དེ་ཚོ་ལ་ནུས་པ་དེ་ཙམ་མེད་པའི་གི་གནས་སྟངས་འདྲ་ཅིག་རེད་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཡིན། ད་གཉིས་པ་དེ་འདྲ་ཡིན་ན་ད་དྲག་སྤྱོད་པ་གི་ཡིན་ན་དམིགས་བསལ་གྱི་མི་བསྡད་ས་འདྲ་དེ་ཡིན་ན་གཙོ་བོ་དེ་ད་ས་ཆ་ག་ནས་ཆེན་པོ་དང་དེ་འདྲ་རེད་འདོད་ད་རེད། དེ་འདྲ་ཡིན་ན་ཨ་ནི་ཅིག་གཙོ་བོ་ཅིག་ཅི་ཟེར་དགོས་རེད་ཅིག་ཉེན་བརྡ་ཟེར་ནས་མི་འདུག་གང་ལྟར་དེ་འདྲ་ཅན་འདྲ་ཅིག་གི་གནས་ཚུལ་སྤྲང་མོ་རྫོགས་ཆེན་མ་བྱུང་བ་ཐོག་ནས་འཛིན་བཟུང་བྱེད་རྒྱུ་དེ་འདྲ་ཡིན་ན་རང་བཞིན་གྱི་ཅིག་ཉེན་ཁ་ཉེན་སྲུང་བྱེད་ཡ་གི་བརྡ་ཟེར་ནས་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་པའི་གི་གནས་ཚུལ་ཛ་དྲག་ཅིག་ཐོན་བསྡད་པ་རེད་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཅིག་གནས་ཚུལ་ལ་ང་ཚོ་ཉག་ཏག་ཏག་ཡར་ལོག་ཤོག་ད་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།